ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་5པའི་ཚེས་14རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བཞུགས་སྒར་རྡ་རམ་ས་ལར་དེ་རིང་གོང་ས་མཆོག་གིས་རྒྱ་གར་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་ཁ་བསྩལ་ཏེ་གསུང་བཤད་གནང་འདུག། ཐོག་མར་གོང་ས་མཆོག་གིས་གྲོས་ཚོགས་འཐུས་མི་རེ་རེ་ལ་འཚམས་འདྲི་གནང་སྐབས། གྲོས་ཚོགས་འཐུས་མི་རེ་རེས་རང་གི་ཆབ་སྲིད་ཚོགས་པ་དང་རང་ཉིད་ངོ་སྤྲོད་གནང་འདུག། ཁོང་རྣམ་པའི་ཁྲོད་དུ་རྒྱ་གར་གྱི་BJPམི་མང་ཚོགས་པ་དང་སེ་ན་ཆབ་སྲིད་ཚོགས་པ་སོགས་ཀྱི་འཐུས་མི་ཡོད་པར་མ་ཟད། མ་ཧ་ར་ཤི་ཏ་མངའ་སྡེའི་གྲོང་ཁྱེར་ལ་ཏུར་གྱི་གྲོས་ཚོགས་འཐུས་མི་སོགས་ཀྱང་ཕེབས་ཡོད་པ་རེད། དེར་གོང་ས་མཆོག་གིས་གསུང་བཤད་གནང་སྟེ། སྤྱི་ལོ་1960ཐམ་པ་ལོར་རྒྱ་གར་གཞུང་གིས་གོང་ས་མཆོག་ལ་རྡ་རམ་ས་ལར་བཞུགས་གནས་ཕོ་བྲང་འབུལ་ལམ་ཞུས་པ་ནས་བཟུང་། ད་ལྟའི་བར་གཏན་འཇགས་བཞུགས་གནས་ལྟ་བུར་ཆགས་ཡོད་སྟབས། ཁོང་གིས་ཕ་ཡུལ་གཉིས་པར་བརྩི་བཞིན་ཡོད་ཅེས་གསུངས་འདུག། This is my home, second home. བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པར་ས་གནས་38ནས་ཕེབས་པའི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་ཚོགས་མི་178རྡ་རམ་ས་ལར་མཉམ་འཛོམས་བྱུང་ནས་གོང་ས་མཆོག་ལ་མཇལ་ཁ་ཞུས་འདུག། གོང་ས་མཆོག་གིས་དང་པོ་བཙན་བྱོལ་ལ་ཕེབས་པའི་ལོ་རྒྱུས་ཀྱི་གནས་སྟངས་དང་། ད་ལྟའི་ཆར་ཆབ་སྲིད་ཀྱི་འགན་དེ་དམངས་ཀྱིས་འདེམས་པའི་འགོ་ཁྲིད་ཀྱིས་འཁུར་གྱིན་ཡོད་པ་ལ་སོགས་པའི་གསུང་བཤད་གནང་བའི་ཁར། བུད་མེད་ཅིག་ཡིན་ན་མ་ཞིག་ཡིན་པས། གཙོ་བོར་མི་སུ་ལ་ཡིན་ན་ཡང་བྱམས་བརྩེ་ལག་བསྟར་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། མཇལ་ཁ་ཞུས་ཚར་བའི་རྗེས་སུ་མཇལ་བཅར་བ་ཁག་ཅིག་གིས་རང་ཉིད་ཀྱི་སེམས་ཀྱི་ཚོར་བ་གསར་འགོད་པར་འགྲེལ་བརྗོད་བྱས་འདུག། ད་ལྟ་དེ་ལ་གསུངས་བཞག་པ་དེ་དེ་ལ་མིག་ཆུ་ཞིག་བཏང་། རྒྱབ་ལོགས་ལ་སོང་ནས་ཀྱི་ལག་ལེན་དུ་མ་བསྟར་བས་ན་དེ་སངས་རྒྱས་ཀྱི་བཀའ་དེ་གྲུབ་མ་སོང་བསམ་གྱི་འདུག། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དེ་ཡང་སེ་ཡང་སེ་མི་མང་ཚང་མ་ལ་གནང་ན་སངས་རྒྱས་ལ་འོ་བརྒྱལ་མང་པོ་ཞིག་ཐེབས་འདུག། དེ་གའི་སེམས་པ་སྐྱོ་གི་འདུག། རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དིས་བལ་ཡུལ་དུ་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དང་། ཡང་འཚམས་འདྲི་འདིའི་སྐབས་སུ་སྲིད་བློན་ན་རེན་དཱ་ར་མོ་དིས་བལ་ཡུལ་གྱི་གློ་སྨོན་ཐང་དུ་ཕེབས་འདུག། འདི་ནི་རྒྱ་གར་གྱི་སྲིད་བློན་ཞིག་གློ་སྨོན་ཐང་དུ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། སྲིད་བློན་མོ་དིས་གློ་སྨོན་ཐང་དུ་ཕེབས་པའི་སྐབས་སུ་ས་གནས་མི་མང་གིས་དགའ་བསུ་ཞུས་པ་དང་། མོ་དིས་ས་གནས་ཀྱི་ལྷ་ཁང་དང་དགོན་པ་སོགས་ལ་མཆོད་མཇལ་དུ་ཕེབས་ནས་ཆོས་ལུགས་ཀྱི་ཆོ་ག་ལ་མཉམ་ཞུགས་གནང་བར་མ་ཟད། བོད་དང་ཐག་ཉེ་བའི་ས་མཚམས་ཀྱི་གངས་རི་ལ་ཡང་ལྟ་བར་སོང་འདུག། འདི་ནི་སྲིད་བློན་མོ་དིས་བལ་ཡུལ་དུ་ཕེབས་ཐེངས་གསུམ་པ་དེ་ཡིན་ཅིང་། རྒྱ་གར་གྱི་སྲིད་བློན་ཞིག་གློ་སྨོན་ཐང་དུ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། ཐེངས་འདིར་རྒྱ་གར་དང་བལ་ཡུལ་གྱི་སྲིད་བློན་གཉིས་ཐུག་འཕྲད་བྱས་ནས་ཚེས་11སྟེ་གཟའ་པ་སངས་ཉིན་མོ། སྲིད་བློན་མོ་དི་ཡིས་རྒྱ་གར་གྱི་རྒྱལ་གཉེར་བཟོ་ཚོང་ཚོགས་པ་ཞིག་གིས་ཨ་སྒོར་ཐེར་འབུམ་1དང་བྱེ་བ་4ལྷག་གི་འགྲོ་སོང་བཏང་སྟེ། བལ་ཡུལ་ནས་ཆུ་གློག་འཛུགས་སྐྲུན་བྱེད་པའི་འཆར་གཞི་བཏིང་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་འཇར་མ་ནིའི་ནང་དུ་ཉིན་ལྔའི་རིང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། གཟའ་པ་སངས་ཉིན་འཇར་མ་ནིས་བོད་པ་ལ་རྒྱབ་སྐྱོར་བྱས་པར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཚོགས་འདུག། མཛད་སྒོའི་སྟེང་དུ་འཇར་མ་ནིའི་ཧྥ་རན་ཁི་ཧྥོར་ཌི་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཡུ་བེ་སྦ་ཁར་གྱིས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་བར་མ་ཟད། འཇར་མ་ནིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཚོགས་མི་སྐུ་ཞབས་མའི་ཁལ་བྷི་རན་ཌི་ཡིས། བོད་མིའི་སྲོལ་རྒྱུན་རིག་གནས་ཧ་ཅང་ཕྱུག་པོ་ཡོད་ཀྱང་། ད་ལྟ་ཉམས་ཆག་སུ་འགྲོ་རྒྱུར་ཉེན་ཚབས་ཆེན་པོ་འཕྲད་བཞིན་ཡོད་པར་སེམས་ཁྲལ་ཡོད་ཅེས་གསུངས་འདུག། ཨི་ཟི་རལ་གྱི་གྲོང་ཁྱེར་ཐ་ལ་བི་བ་ན་ཡོད་པའི་ཨ་རིའི་གཞུང་ཚབ་ཁང་དེ་རིང་དངོས་སུ་གྲོང་ཁྱེར་ཇུ་རུ་ས་ལམ་ལ་གནས་སྤོར་ཏེ་མཛད་སྒོ་ཚོགས་འདུག། ཨ་རིའི་གཞུང་ཚབ་ཁང་ཇུ་རུ་ས་ལམ་ལ་གནས་སྤོར་བ་འདི་ལ་རྩོད་གཞི་ཆེན་པོ་ཡོད་ན་ཡང་། ཨ་རིའི་སྲིད་འཛིན་གྱིས་ཨི་ཟི་རལ་དང་པ་ལི་སི་ཐན་གཉིས་ཀྱི་ཕྱོགས་གཉིས་ཀྱི་རྩོད་གཞི་ཡོད་མེད་ལ་མ་ལྟོས་པར་གཞུང་ཚབ་ཁང་གནས་སྤོར་ཡོད་པ་རེད། གཞུང་ཚབ་ཁང་གནས་སྤོར་བའི་དོན་རྐྱེན་འདི་ལ་བརྟེན་ནས་ས་ཁུལ་འདིར་མི་མང་གིས་གཞུང་ལ་ངོ་རྒོལ་བྱས་པ་དང་། ཨ་རིའི་དར་ཆ་མེར་བསྲེགས་པ། ཉེན་རྟོག་པ་དང་ངོ་རྒོལ་བ་གདོང་ཐུག་ཤོར་བ་ལ་སོགས་པའི་ཟིང་འཁྲུག་ལངས་ཡོད་པ་རེད། འོན་ཀྱང་དེ་རིང་ཨ་རིའི་སྲིད་འཛིན་གྱི་བུ་མོ་དང་བུ་མོའི་མག་པ་གཉིས་མཛད་སྒོ་ལ་མཉམ་ཞུགས་བྱས་འདུག། མག་པ་ནི་ཨ་རིའི་སྲིད་འཛིན་གྱི་སློབ་སྟོན་པ་ཡིན་པ་དང་། བུ་མོ་ལ་ཕོ་བྲང་དཀར་པོའི་མཐོ་རིམ་ལས་བྱེད་པའི་གོ་གནས་ཡོད་པ་རེད། ང་ཚོའི་དེ་རིང་གི་གསར་འགྱུར་མཐའ་མ་དེ་ལ། རྒྱ་ནག་གིས་རང་གིས་བཟོས་པའི་གནམ་གྲུ་འབབ་ཐང་ལྡན་པའི་དམག་གྲུ་ཞིག་བཟོས་ཏེ། ཐེངས་དང་པོར་མཚོ་ནང་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་དམག་གི་གྲུ་གཟིངས་ཨ་མ་འདི་ཐེངས་དང་པོར་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་ཚོད་ལྟ་བྱས་ཏེ་མཚོ་ཐོག་ཏུ་བཏང་བ་ཡིན་པ་དང་། 2020ཐམ་པ་ལོར་དངོས་སུ་རྒྱ་མཚོའི་ནང་དུ་བསྐྱོད་རྒྱུའི་འཆར་གཞི་འཐེན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།